བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་ཕྱི་ལོ་2022ཟླ་བ་6པའི་ཚེས་4ཉིན་གྱི་སྔ་དྲོ་དགུང་གྲངས་66ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་བགྲེས་ཡོལ་ཁང་དུ་གློ་བུར་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཐུགས་ཕམ་དང་སྦྲགས་ལས་ཁུངས་ཁག་ལས་མཚམས་བཞག་སྟེ་དམ་པ་ཁོང་གི་ཆེད་མྱ་ངན་དང་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་ཅིང་། དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་དམ་པ་ཁོང་གི་ཤེས་ཡོན་སློབ་སྦྱོང་དང་གཞུང་གི་སྲི་ཞུའི་ཞབས་འདེགས་ཞུས་པའི་དོན་དང་ལྡན་པའི་སྐུ་ཚེའི་ལོ་རྒྱུས་ཐོག་ནས་ང་ཚོས་མིག་དཔེ་ལེན་དགོས་པ་དེ་གནད་འགག་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ད་ལྟ་ང་ཚོ་ཚེ་འདས་ཀྱི་ཕྱག་ལས་རྒྱ་ཆེན་པོ་གཟི་བརྗིད་ལྡན་པ་གནང་བ་ནང་བཞིན་ང་ཚོ་ཡང་འདི་འདྲའི་ཅིག་བྱེད་དགོས་ཡ་གི་དཔེ་མཚོན་ཡག་པོ་ཅིག་ལེན་ཐུབ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་དམ་པ་ཁོང་གི་སྐུ་ཟླའི་ཨ་མ་ལྷག་ཆུང་ལགས་ཀྱིས་དམ་པ་ཁོང་དགོངས་པ་མ་རྫོགས་གོང་གི་ཕྱི་ཟླ་6པའི་ཚེས་3ཉིན་ངེས་པར་དུ་སེ་ར་དགོན་པར་མཆོད་མཇལ་དང་གླིང་སྐོར་དུ་ཕེབས་དགོས་གསུངས་ཏེ་ཕེབས་ཡོད་པ་དང་། ཕྱི་ཟླ་6པའི་ཚེས་4ཞོགས་པའི་ཕྱག་ཚོད་4པ་ཙམ་ལ་གསོལ་ཇ་མཆོད་པའི་རྗེས་སྐུ་ལ་སྙུན་གཞི་གང་ཡང་མེད་པར་སྐུ་གཤེགས་ཡོད་པ་གསུང་གི་འདུག། སེ་ར་དཔེ་ཡག་པོ་བྱུང་སོང་གསུངས་མཆོད་མཇལ། དཔེ་སྐྱིད་པོ་བྱུང་སོང་། ད་དུས་ཚོད་ཏག་ཏག་དངོས་གནས་བྱས་ན་ང་བློ་ཕམ་ཡོད། གལ་ཏེ་ང་ཆུ་ཚོད་4པ་ལ་ང་ཡར་དེ་དུས་ཡིན་ན་ཁོ་རང་གི་གསོལ་ཇ་མཆོད་གཉིད་ཞིག་ན་ང་ཚོ་གཉིད་སད་ཀྱི་མ་རེད། གཉིད་ཅི་བྱས་སོང་པ་ང་ནི་ང་གཉིད་སད་ཟེར་ཏེ་ཨ་མ་ལགས་ལ་ང་ལ་ཇ་ཅིག་བཟོས་ཏེ་གསུངས་སོང་པ། ཨེ་ངས་ཇ་ཅིག་བཟོས་ཡིན་པ། ཇ་གོ་ལ་འོ་མ་དེ་ཚོ་མང་དུ་བླུགས་ན་གསུངས་སོང་པ། ཨེ་ངས་འོ་མ་བླུགས་ཡིན་པ། ཁོ་གང་ག་མཆོད་སོང་པ། ཡར་ཙོག་ཙོག་བྱས་དུས་རྒྱུན་ནང་བཞིན་རེད་ད་ལ། དེ་བྱས། ཨ་ནི་ཡང་རྒྱུ་སྐུ་ཅིག་དགོངས་འགལ་མེད་པ་ཟིན་ཟིན་ནས་ང་ལ་ཇ་ཅིག་བཟོ་རོགས་བྱེད་གསུངས་སོང་པ། ཨེ་ངས་ཇ་ཅིག་བཟོས་ང་རང་ཇ་ཅིག་བཏུང་བྱས་ཡིན་པ། ད་དེ་ནས་ཆུ་ཚོད་1ཟེར་ནས་ད་ཆུ་ཚོད་ཕལ་ཆེར་4དང་ཕྱེད་ཀ་ཨེ་འདྲ་འགྲོ་གི་འདུག་ད་ང་ཡི་གཉིད་འགྲོ་གི་འདུག་ཨ་མ་ལགས་རེ་གནང་ཟིན་ཐུགས་རྗེ་ཆེ། གསུངས་སོང་པ། ཨེ་དུས་རྒྱུན་ནང་བཞིན་རྒྱ་ཁོ་རང་ཨེ་འདྲ་བྱས་སེམས་ཤུགས་སོང་པ། དེ་ནས་ཆུ་ཚོད་5པ་ཡིན་ནམ་ཅིག་རེད། ང་དེ་ཅི་ཡང་མང་པོ་འགྲོ་རྒྱ་གར་དེ་ཚོ་སྐད་རྒྱབ་འདུག་བ། གཅིག་ཡར་ལངས་འདི་བྱས་ནས་དེ་དུས་ཞག་ཕར་གཟིགས་ཟེར་ཏེ་སེམས་ཤུགས་འདུག་བ། ད་ནང་ཁུ་ཁུག་ཤ་བྱས་ཡིན་དང་དེ་དུས་དུ་ཁུག་ཡོད་ས་རེད་ཁ་དེ། དེ་ནས་ཆུ་ཚོད་7ཆ་ང་ཡར་ལངས་འགྲོ་བ། དེ་དུས་ཙམ་ནས་ཚུར་དང་པོ་ཉལ་དུས་ནང་བཞིན་ཨིན་ཇི་ཞིག་བསྡད་ཡོད་པ་ལ་དགོངས་པ་རྫོགས་འདུག་བ། ད་ང་འདི་ག་རེ་བྱས་ཟེར་ན་འདི་ག་རེ་རེད་ཞག་ནང་གཅིག་ང་ཚོ་བོད་པའི་གཅིག་བླུག་ཡ་འདྲ་ཅོག་ལ་དེ་བླུག་ཡ་མ་རེད། ང་རང་སེམས་པར་གང་ཡིན་ཟེར་ན་ད་ཨིན་ཟླ་བདུན་པའི་ཏ་རིག་18ལ་ཕར་དགུང་ལོ་བཞག་འགྲོ་ཡ་རེད། ཅི་ག་ས་གང་ག་ལྟོགས་ཚར་རེད། གཞུང་ཞབས་ཟུར་པ་ཡེ་ཤེས་ཆོས་གྲགས་ལགས་ནི་དམ་པ་ཁོང་དང་དུས་མཉམ་དུ་གཞུང་ཞབས་ནང་འཛུལ་ཞུགས་གནང་མཁན་གྲས་ཡིན་པ་དང་། རྒྱུན་དུ་དམ་པ་ཁོང་དང་ཐུགས་འདྲིས་ཟབ་མོ་ཡོད་མཁན་གྱི་མི་སྣ་ཞིག་ཡིན་ཅིང་། ཁོང་གིས་གསུངས་ན་དམ་པ་ཁོང་ནི་མི་གཤིས་བཟང་བ་དང་གཞན་ལ་སྙིང་རྗེ་ཆེན་པོ་ཡོད་མཁན་ཞིག་ཡིན་པའི་མྱོང་བ་དེ་ལྟར་གསུང་གི་འདུག། 1979ལོ་ལ་ང་ཚོ་ལས་བྱེད་འཛུལ་དུས་སྒང་ལ་མཉམ་དུ་མཉམ་དུ་རུ་ཅིག་རེད། ཐོག་མར་སྐུ་སྒེར་ཡིག་ཚང་ལ་ཚུད་རེད། ང་ཨ་ནི་བསམ་འཕེལ་ལགས་སྐུ་སྒེར་ཡིག་ཚང་ལ་ཁྱུག་ཙམ་བཞུགས་རེད། ལོ་གཅིག་གཉིས་བཞུགས་ཁ་ཤས་བཞུགས་ཡོད། དེ་ནས་གཞུག་གུ་ལ་དྲིལ་བསྒྲགས་ལས་ཁུངས་མར་ཕེབས་རོགས། དྲིལ་བསྒྲགས་ལས་ཁུངས་ཕེབས་རྗེས་གཞུག་གུ་ཐེག་པ་རིམ་འཛེགས་བྱས། གཞུག་གུ་ད་དྲིལ་བསྒྲགས་དྲུང་ཆེ་བྱས། ཨ་ནི་གཞུག་གུ་ཕྱིས་སུ་རྒས་ཡོལ་ཕེབས་ཁ་ལ་མོ་དེ་ལ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གནང་བ་རེད་བ་བསམ་འཕེལ་ལགས། ཨ་ནི་འགན་འཛིན་གནང་རྗེས་ཁོ་རང་ད་སྤྱིར་བཏང་ཆོས་ཕྱོགས་སྐོར་ལ་དེ་འདྲའི་སློབ་སྦྱོང་ཞེ་དྲག་གི་གནང་ཡོད་མ་རེད་དེ། སྤྱིར་བཏང་མི་ག་རེ་ཟེར་དགོས་རེད་ད་མ་སོང་ཐུགས་རྒྱུད་བཟང་པོ་མི་ཡ་རབས། ཨ་ནི་སུ་ལ་ཡིན་ནའི་ག་རེ་ཟེར་དགོས་རེད་དྲིལ་བུ་དང་། བྱམས་སྙིང་རྗེ་ལྡན་པ་དང་ག་རེ་ཟེར་དགོས་རེད་མི་ལ་གཞན་ཕན་བྱེད་ཡ་ལ་ཞེ་དྲག་ཐུགས་མཉེས་པོ་ཡོད་མཁན་དེ་འདྲ་ཅིག་རེད། ཨ་ནི་ད་ཁ་སང་ནས་དེར་ཕེབས་དུས་ག་ནས་དེར་སྤྲོ་པོ་ཞེ་དྲག་འདུག་གསུང་གི་འདུག་ད་ཕྱི་རྒྱལ་དེ་བ་ད་རྙོག་དྲ་མང་པོ་ཞིག་འདུག་ཟེར། ཡུཀ་རེན་དེ་བ་དམག་རྒྱབ་བྱས་སྐྱབས་བཅོལ་མང་པོ་ཕྱིན་ཅིག་བྱས་རོགས་དེ་ཚོ་ཟེར་དུས་ག་ནས་དཔེ་སྤྱན་ཆབ་བསིལ་བ་རེད། ད་དེ་ཚོ་སྙིང་རྗེ་ཟེར་བྱས་ང་ཚོ་ད་སྐྱིད་པོ་ཞིག་རེད་ཤག་ཟེར། ད་མི་སྐྱོ་པོ་ད་དེ་འདྲ་ཅིག་ཟེར་དུས་ཁོ་རང་དཔེ་རང་བཞིན་ཊི་ཝི་ནང་ལ་མི་སྐྱོ་པོ་དེ་འདྲ་ཟེར་རོགས་ཁོ་རང་སྤྱན་ཆབ་བསིལ་ཡོད་འདི་འདྲ་རེད། ག་རེ་ཟེར་རེད་ད། ཐུགས་གཤིས་བཟང་པོ་ཞེ་པོ་ཅིག་རེད། ཁོ་རང་ཆོས་ཕྱོགས་ཐོག་ལ་སློབ་སྦྱོང་དེ་འདྲ་ཞེ་པོ་ཅིག་གནང་ཡོད་མ་རེད་དེ། དཔེ་གཞན་ཕན་གནང་ཡོད་ད་དེ་འདྲ་ལ་ཞེ་པོ་ཅིག་འདི་གནང་མཁན་དེ་འདྲ་ཅིག་རེད། རྩིས་ཁྲའི་ནང་ལ་ད་ཞབས་བརྟན་ཁ་ཤས་ཤིག་འདུག་དེ་གས་སྒྲུབ་པ་ཡིན་ན་ཨ་ནི་ལྷོ་ཕྱོགས་ལ་སྐྱེ་བ་འཕོ་ལུས་དང་ཨ་ནི་ཡོན་ཏན་ཅིའི་ཕྱིར་སྐྱེ་བ་ཡོད་ཟེར་དེ་འདྲ་ཅིག་འདུག་ད་དེ་ཡོང་ཡས་ང་ཚོས་སྨོན་ལམ་རྒྱག་གི་ཡོད་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ཀྱིས་སྤེལ་བའི་དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་ནང་གསལ་བ་ལྟར་ན། ཞིང་གཤེགས་དམ་པ་ཐུབ་བསྟན་བསམ་འཕེལ་ལགས་ཁོང་ནི། ཕྱི་ལོ་1956་ཟླ་བ་11་པའི་ཚེས་2་ཉིན་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་པ་དང་། དགུང་ལོ་6་ལ་ཕེབས་པའི་སྐབས་རྒྱ་གར་ལ་བཙན་བྱོལ་དུ་ཕེབས་རྗེས། བོད་ཕྲུག་ཁྱིམ་སྡེ་དང་བཀའ་བློན་སྦུག་ཏུ་རྟེན་གཞི་བྱས་པའི་གྷི་ར་ཧམ་དབྱིན་ཇིའི་སློབ་གྲྭ་དང་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་སན་ཏྲེ་སི་ཊི་ཕེན་མཐོ་སློབ་ཁང་དང་། ལྡི་ལི་གཙུག་ལག་སློབ་གཉེར་ཁང་བཅས་ནས་ལོ་རྒྱུས་རིག་པའི་ཐོག་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གི་ཕྱག་འཁྱེར་བཞེས་ཡོད་པ་དང་། དེ་རྗེས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནས་གསར་འགོད་རིག་པའི་ཐོག་སློབ་སྦྱོང་ལེགས་པར་ཐོན་རྗེས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སོགས་གནས་རིམ་དང་ལས་གནས་འདྲ་མིན་ཐོག་མི་ལོ་40་ཙམ་བོད་མིའི་སྒྲིག་འཛུགས་སུ་ལྷག་བསམ་གཡོ་མེད་ཀྱིས་སྲི་ཞུའི་ཞབས་འདེགས་ཞུས་ཡོད་པ་དང་། ཕྱི་ལོ་2018་ཟླ་བ་11་པའི་ཚེས་2་ཉིན་ཁོང་བགྲེས་ཡོལ་དུ་ཕེབས་ཡོད་པ་རེད། ཁོང་གིས་སྔ་ཕྱིར་རྒྱ་གར་གྱི་གསར་ཤོག་འདྲ་མིན་ཐོག་བོད་དོན་སྐོར་རྩོམ་ཡིག་མང་པོ་སྤེལ་བ་དང་། དབྱིན་ཇིའི་སྐད་ཡིག་གི་ཐོག་ནས་བོད་དོན་སྐོར་གྱི་ཕྱག་དེབ་གསུམ་བརྩམས་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།